ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲིད་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་ཡང་རྣམ་པ་ཚོ་ལ་ཡང་བརྙན་ཐུང་ཅིག་ཕུལ་དགོས་བསམ་སོང་། བརྙན་ཐུང་དེའི་བརྗོད་གཞི་ག་རེ་སྐོར་ལ་ཡིན་པ་དེ་ཕལ་ཆེར་རྣམ་པ་ཚོ་གིས་ད་ངེད་ཀྱི་ད་ལྟ་བརྙན་ཐུང་གི་ངོ་ཤོག་དེ་ལ་གཟིགས་བྱས་ནས་ཕལ་ཆེར་ཧ་གོ་ཚར་ཡོད་ཀྱི་རེད། སོང་ཙང་ད་ད་ལན་གྱི་བརྙན་ཐུང་དེ་གཙོ་བོ་ད་ལྟ་ང་རང་ཚོ་གི་ཡོང་རྒྱུ་བསྡད་པའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སྐོར་ལ་ཡིན། ཨ་ནི་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། ད་ང་རང་ཚོ་ད་ལྟ་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་དང་དེ་མ་ཡིན་པའི་གི་ཨ་ནི་ཅིག་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་ལ་ཡ་ད་ལྟ་ང་རང་ཚོ་གི་ད་ཡོང་རྒྱུ་བསྡད་པའི་གི་ང་རང་ཚོ་གི་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་སྐོར་ལ་ཡ་ད་ལྟ་ང་རང་ཚོ་གི་དྲ་རྒྱ་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཅིག་འདུག་ད་འགྲོ་བསྡད་ཤག་རེད་བ། ཨ་ནི་སོང་ཙང་ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་ད། ད་འདི་སྐབས་ལ་གནས་ཚུལ་བཤད་མཁན་མང་པོ་ཡོད་རེད་བ། གནས་ཚུལ་བཤད་མཁན་མང་པོ་ཡོད་རེད། ཨ་ནི་ཅིག་ཡང་ཅིག་མི་ཚང་མ་སོ་སོ་སོ་གི་གནས་ཚད་དང་ཨ་ནི་ཤེས་ཚད་དང་འདི་གཞི་བཟུང་གི་ཨ་ནི་ཁོ་རང་ཚོ་གི་བཤད་ཀྱི་ཡོད་རེད་བ། ཡིན་ན་ད་སོ་སོ་སྒེར་གྱི་ད་སུ་ལ་བླུག་དགོས་འདུག་བླུག་དགོས་མི་འདུག་འདི་སོ་སོ་རང་གི་ཐག་གཅོད་ཡ་འདི་གལ་ཆེན་པོ་རེད། སོ་སོ་ལ་དམངས་གཙོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དམངས་གཙོ་གི་འདི་དངོས་གནས་སོ་སོ་གི་ག་འདྲས་བེད་སྤྱོད་བཏང་དགོས་འདུག་བཏང་དགོས་མི་འདུག་འདི་གང་ཟག་སོ་སོ་སྒེར་ལ་རག་ལས་ཡོད་རེད་ཞུ་ཡ་ཡིན། ང་རང་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་གི་ང་རང་ཚོ་གི་ད་ལན་ཨ་ནི་ཡོང་རྒྱུ་བསྡད་པའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གཙོ་བོ་གལ་ཆེ་ཤོས་དེ་ག་རེ་ཟེར་ན་ང་རང་ཚོ་གོང་ས་མཆོག་གི་ཨ་ནི་དགོངས་གཞི་ལྟར་དངོས་གནས་ཅིག་ཕྱག་ལས་གནང་ཐུབ་མཁན་དང་ཨ་ནི་ལྷག་པར་དུ་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཅིག་དངུལ་བ་དཔུང་འདེགས་ཞུ་ཐུབ་མཁན་དེ་འདྲའི་གང་ཟག་ཅིག་ཡིན་གཅིག་མིན་གཅིག་ང་ཚོ་གི་ད་ཆ་རྐྱེན་འདི་ད་ཡོད་ན་མེད་ན་འོང་འདི་ང་རང་ཚོ་གི་ད་ལྟ་དགོས་འདི་གལ་ཆེན་པོ་རེད་བསམ་གྱི་འདུག་གཙོ་ཆེན་གཙོ་བོ་དེ་ད་གོང་ས་མཆོག་གི་བཀའ་ལ་ཡ་ཤར་བསྐྱོད་བྱེད་ཐུབ་མཁན་ཅིག་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སྒྲིག་འཛུགས་འདི་རྣམ་པ་ཚོ་མཁྱེན་གསལ་རེད། ད་ང་རང་ཚོ་གི་སྒྲིག་འཛུགས་འདི་མེད་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་ཅིག་གི་ད་ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། ཨ་ནི་ཅིག་གི་མི་རིགས་ཀྱི་ལ་རྒྱ་ཡིན་ན་རེད། ཨ་ནི་འདི་ཚོ་ཨ་ནི་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་གནས་ལ་རེད་བ། སོང་ཙང་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་མུ་མཐུད་ནས་རྒྱུན་འཁྱོངས་ཡས་དང་མུ་མཐུད་ནས་གནས་ཡས་ཆེད་དུ་ལ་ཡ་ང་རང་ཚོ་གོ་སྒྲིག་ཡག་པོ་ཅིག་དགོས་ཡས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སོང་ཙང་ད་ངས་མང་པོ་ཞུ་དགོས་ཡས་ཡོད་མ་རེད། ད་དེང་སང་དྲ་རྒྱ་དུས་ཚོད་ཡོད་དུས་ཙམ་པ་ལ་རྣམ་པ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ད་འདི་ཚོ་ཆ་ཚང་རབ་དང་རིམ་པ་གནས་ཚུལ་འདི་ག་དེ་རེད་བ། སོང་ཙང་ཨ་ནི་ད་ལན་ཅིག་གི་དམངས་ལ་ཡ་མཐུན་རྐྱེན་ཅིག་གསོལ་ན་བསམ་བྱས་ནས་ཨ་ནི་ད་ལན་ང་རང་གིས་ཨ་ནི་ཅིག་གི་གནས་ཚུལ་འདི་གལ་ཆེན་པོ་ཞིག་མཐོང་བྱས་ནས་ཨ་ནི་ངས་རྣམ་པ་ཚོ་ལ་འདུག་སེ་མར་བརྙན་ཐུང་ཅིག་བཟོ་ཡས་ཡིན་ལབ་ནས་ཞུ་ཡས་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཞུ་ཡས་ཡིན་ལབ་པ་ཡིན་ན། ད་ང་རང་ཚོ་ད་ལྟ་དམིགས་བསལ་གྱི་ད་ལྟ་སུད་སི་གི་ས་གནས་ལ་ཡ་ད་ལྟ་ང་རང་ཚོ་ཉེ་ཆར་ད་ལྟ་ང་ཚོ་ས་གནས་སྦར་སེལ་ལ་ཡ་ང་རང་ཚོ་ད་ལྟ་སྐད་འཕྲིན་ཚོགས་པ་ཅིག་ཡོད་རེད། དེའི་སྐད་འཕྲིན་ཚོགས་པ་ནང་ལ་ཡ་ང་རང་ཚོ་ཚོགས་གཙོ་གིས་ད་ལྟ་ཁ་སང་རང་ད་ལྟ་གསལ་བསྒྲགས་ཅིག་སྤེལ་སོང་། ཨ་ནི་འདི་གསལ་བསྒྲགས་འདི་དངོས་གནས་སྤྱིར་བཏང་ཚོགས་ཆུང་ང་རང་ཚོ་སུད་སི་ནང་ལོགས་ལ་ཡ་ས་གནས་ཚང་མ་ལ་ཡ་ཚོགས་ཆུང་རེ་རེ་རེ་ཡོད་རེད། ཚོགས་ཆུང་ཚང་མ་ལ་ཡ་གནས་ཚུལ་འདི་སྤེལ་ཚར་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་དེ་སུད་སི་གི་རྒྱལ་ཁབ་ད་ཡུ་རོབ་ཁག་དེ་བ་ཡིན་ན་མང་པོ་ཅིག་གི་ཕྱག་ལས་དང་དེ་འདྲའི་རྐྱེན་གྱིས་བྲེལ་བ་རྐྱེན་གྱིས་ཡང་གནས་ཚུལ་དེ་ཚོ་སྐབས་རེ་ཡང་ཨ་ནི་འདུག་མཐོང་ན་ཡང་ཡག་པོ་ཅིག་མ་མཁྱེན་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་དེའི་རྐྱེན་གྱིས་ད་ད་ལན་ཅིག་ཡང་ང་རང་སྤྱི་ཚོགས་དྲ་ལམ་ནང་ལ་ཡ་དྲ་རྒྱ་བརྗོད་དུས་ཙམ་པ་ལ་ཡ་དྲ་རྒྱ་དེ་བརྒྱུད་ནས་མར་གནས་ཚུལ་དེ་ཡང་ཅིག་གསལ་བཞག་པ་ཡིན་ན་ཨ་ནི་ཡང་ཅིག་གནས་ཚུལ་དེ་ཚོ་ཡང་ཅིག་དཔྱིས་ཕྱིན་པ་ཅིག་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་གསལ་པོ་ཆགས་ཡ་ཆེད་དུ་ལ་ཡ་ད་རིང་ངས་རྐང་བཙུགས་ནས་ཨ་ནི་བརྙན་ཐུང་འདི་བཟོས་ཡིན་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་སྤྱི་ཚོགས་དྲ་ལམ་ནང་ལ་ཡ་ད་ལྟ་ང་ཚོ་སྤྱིར་བཏང་ཡུ་ཊུབ་ལབ་ཡ་འདི་སྔོན་མ་རང་ནས་ཅིག་དར་སོ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འཛམ་གླིང་སྤྱི་ཡོངས་ལ། ཡིན་ན་ང་རང་ཚོ་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཕྱིས་སུ་ཨ་ནི་འདིའི་ཐོག་ལ་ཡ་ཅིག་རྣམ་པ་ཚོ་མང་པོ་ཅིག་གིས་ཨ་ནི་དོ་སྣང་སྤྲད་ཡས་དང་ཨ་ནི་ཅིག་གི་བརྙན་ཐུང་བཟོ་ཡས་དང་འདིའི་ཐོག་ལ་ཡ་ཨ་ནི་ཅིག་ཤེས་ཡོན་དང་མ་སོང་ན་ཕྱིས་སུ་ད་འདུག་སླེབས་ནས་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། སོང་ཙང་ཨ་ནི་ང་རང་ཚོ་འདི་གསལ་བསྒྲགས་སྤེལ་ཡས་དང་བརྒྱུད་སྐུལ་བྱེད་ཆེད་དུ་ལ་ཡ་སྡིངས་ཆ་ཡག་པོ་ཞེ་པོ་ཅིག་ཆགས་བསྡད་དུས་ཙམ་པ་ལ་ཡ་ད་ལན་ངེད་ཀྱི་གནས་ཚུལ་འདི་མར་རྣམ་པ་ཚོ་ལ་སྤེལ་ཡས་ཆེད་དུ་ལ་ཡ་ཨ་ནི། ད་ལན་ང་རང་གིས་འདི་སྡིངས་ཆ་འདི་བེད་སྤྱོད་བྱས་བྱས་ནས་གནས་ཚུལ་འདི་མར་ཞུ་ཡས་ཡིན་ལབ་ནས་ཞུ་ཡས་ཡིན། གནས་ཚུལ་འདི་ག་རེ་རེད་ལབ་པ་ཡིན་ན། ད་ད་ལྟ་ང་རང་ཚོ་ད་ལྟ་ཕྱི་ལོ་2025དང་26གི་ད་ལྟ་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་གི་ཨ་ནི་ ཁྲིམས་དང་སྒྲིག་གཞི་ཁག་ཡོད་རེད་བ། ཨ་ནི་འདི་དང་འབྲེལ་བའི་གི་ཨ་ནི་མི་མང་ལ་ཡ་ཨ་ནི་ལམ་སྟོན་གསུང་བཤད་དང་དྲི་བ་དྲིས་ལན་གནང་ཡ་གོ་སྐབས་བཟང་པོ་ཞིག་འདུག་ལབ་ནས་ཞུ་ཡ་ཡིན། འདི་ག་དུས་རེད་ཤག་ལབ་པ་ཡིན་ན། ཨ་ནི་འདི་སྤྱི་ཟླ་11་གི་ཏ་རིག་22་ཉིན་མོ་དེ་ལ་ཡ་འདི་གོ་སྐབས་འདུག་ལབ་ནས་ཞུ་ཡ་ཡིན། འདི་ཡ་ཞོགས་ཀའི་ཆུ་ཚོད་10་པ་ནས་ཨ་ནི་ཆུ་ཚོད་2་པ་བར་དུ་རེད་ཤག་ཨ་ནི་དེ་ལ་ཡ་ང་རང་ཚོ་ཨ་ནི་དམིགས་བསལ་དེའི་ཐོག་ལ་ཡ་བགྲོ་གླེང་གནང་མཁན་སུ་ཕེབས་རེད་ལབ་ནས་ཞུས་པ་ཡིན་ན། ད་ལྟ་ང་ཚོ་སྣང་ས་ཆོས་སྒྲོན། སྣང་ས་ཆོས་སྒྲོན་ཕེབས་རེད་ཤག་ཁོ་རང་ད་ལྟ་ཨ་ནི་དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་རེད་ཤག་མོ་རང་བྱས། ཨ་ནི་དེའི་མཉམ་དུ་ལ་ཡ་བསྟན་འཛིན་ལྷ་སྐྱིད་ལགས་ཕེབས་རེད་ཤག་བསྟན་འཛིན་ལྷ་སྐྱིད་ལགས་འདྲ་བོ་ཡིན་ན་དབུས་འོས་བསྡུ་ལྷན་ཁང་གི་སྡེ་ཚན་འགན་འཛིན་འདྲ་བོ་ཆགས་བསྡད་ཤག་ཨ་ནི་ཁོ་རང་གཉིས་ཀ་འདུག་སེ་ཕེབས་རེད་ཤག་ཨ་ནི་ད་ལན་དངོས་གནས་ང་རང་ཚོ་གོ་སྐབས་བཟང་པོ་ཞིག་རེད་བསམ་གྱི་འདུག་སོང་ཙང་། ཨ་ནི་འདི་ང་རང་ཚོ་གོ་སྒྲིག་ཞུ་མཁན་དེ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་སྐབས་19་པའི་ངོས་ནས་ཨ་ནི་འདུག་སེ་གོ་སྒྲིག་གནང་ཤག་འདི་གནང་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་ཕ་གི་ཨ་ནི་རྡ་རམ་ས་ལ་ནས་འདུག་སེ་ང་རང་ཚོ་ལས་བྱེད་གཉིས་འདུག་སེ་ཕེབས་ཀྱི་འདུག་དམིགས་བསལ་གྱི་འོས་བསྡུ་སྐོར་ལ་ཡ་འདུག་སེ་མར་གསུང་བཤད་གནང་ག་ཨ་ནི་སོང་ཙང་ས་གནས་དེ་ག་བ་ཡིན་ལབ་པ་ཡིན་ན། ས་གནས་དེ་གེལ་བར་སཱལ་ཕོལ་ཁ་ཧའུ་སི་ཛུ་རིག་རེད་ཤག་ཨ་ནི་དེ་ཤི་ཊའུ་ཕལ་ཀར་སི་ཊ་སེ་60་རེད་ཤག 804 ཛུ་རིག་ས་ཆ་དེ་འོང་དེ་རེད་ཤག་སོང་ཙང་ད་ད་ལན་དངོས་གནས་ཅིག་འདི་གོ་སྐབས་བཟང་པོ་ཅིག་རེད་དྲན་གྱི་འདུག་ང་རང་ཡིན་ན་རེད་བ། གང་ཡིན་ཟེར་ན། ང་ཚོའི་གི་ད་ཕྱི་རྒྱལ་ཁག་ལ་སྙིང་རྗེ་བཞུགས་མཁན་ཚོ་ལ་ཡ་ཅིག་གི་སྤྱི་བཏང་ནས་ང་རང་ཚོ་གི་བོད་པའི་བཙན་བྱོལ་སྤྱི་ཚོགས་ཀྱི་ད་ཆབ་སྲིད་ཀྱི་གོ་རྟོགས་རྦད་མེད་རེད་ལབ་ན་ནི་ང་ཚོ་འགྲིག་གི་མ་རེད། གོ་རྟོགས་ཏན་ཏན་ཡོད་རེད། ཡིན་ན་ཡང་ཅིག་དེའི་ཐོག་ལ་ཡང་འོས་བསྡུ་སྐབས་ལ་ཡང་ཅིག་དེའི་སྡེ་བ་ལ་སོ་སོ་གི་ཅིག་དྲི་བ་དྲིས་ལན་ཕུལ་ཡོད་ད། ཡང་དེའི་སྡེ་བ་ལ་ཅིག་གནས་ཚུལ་གསལ་པོ་མ་ཆགས་ཡ་ཁ་ཤས་ད། འདི་འོས་འཕེན་དུས་ཙམ་པ་ལ་ཡ་ཅིག་ག་རེ་ག་རེ་ཁོ་ལ་དོ་སྣང་སྤྲད་དགོས་ཡོད་མེད་ད། དེ་འདྲའི་ཐོག་ལ་ཡ་ནི་ཅིག་སོ་སོ་ངོས་ནས་རྨོངས་འཆར་བསམ་འཆར་ཨ་ནི་ཅིག་གི་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་སྐབས་དེ་དུས་རྣམ་པ་ཚོ་ཨ་ནི་འདི་ཉི་མ་དེ་ལ་རྣམ་པ་གཉིས་ལ་ཕུལ་བ་ཡིན་ན། ཏན་ཏན་རྣམ་པ་ཚོ་སོ་སོ་གི་དོགས་འདྲི་ག་རེ་ཡོད་པ་ཡིན་ན་འདི་མ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ང་རང་གི། སོང་ཙང་ད་ལན་འདི་ང་རང་ཚོ་ལ་དངོས་གནས་གསུམ་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྐྲ་ལང་པ་ལང་སྐད་ཆ་བཤད་མཁན་མང་པོ་ཡོད་རེད། སོང་ཙང་གཅིག་ལ་བླུག་དགོས་རེད། གཅིག་ཡག་པོ་མ་རེད། ཆོལ་ཁ་སྐོར་ཆོལ་ཁའི་སྐད་ཆ་དེ་འདྲས་འཁྱེར་ཡོང་དེ་འདྲས་བྱས་བྱས་ནས་ད་དེ་འདྲས་བཤད་མཁན་མང་པོ་ཡོད་རེད། ཡིན་ན་ད་ད་ལན་དངོས་སུ་འོས་བསྡུ་གི་འགན་འཛིན་དང་ཨ་ནི་དེ་ཚོ་ཕེབས་དུས་ཙམ་པ་ལ་ཡ་ཁོ་རང་ཚོ་ལ་དངོས་གནས་ཚོ་སོ་སོ་གི་དོགས་འདྲི་ག་རེ་ཡོད་པ་ཡིན་ན་བཀའ་འདྲི་ཞུས་པ་ཡིན་ན་དེ་ཏན་ཏན་རྣམ་པ་ཚོ་གསལ་པོ་ཆགས་ཡ་གི་ངེད་ཀྱི་100%་རེ་བ་ཡོད་བསམ་གྱི་འདུག་ཨ་ནི། ད་ངས་གོང་དུ་ཞུས་ཚར་ཡིན་རེད་བ། གཙོ་བོ་ང་རང་ཚོ་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་བདམས་དུས་ཙམ་པ་ལ་ཡ་ང་རང་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་ཆོལ་ཁ་དབྱེར་མེད་ཐོག་ནས་མི་སུ་གཅིག་དངོས་གནས་གཅིག་འཇོན་པོ་རྒོད་པོ་འདི་གཅིག་བྱེད་ས་རེད་ཨ། འདི་གི་དངོས་གནས་སུ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ལ་ཕན་ཐོགས་ས་རེད་ད། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་ས་རེད་ད། གོང་ས་མཆོག་དང་ཨ་ནི་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ལ་དངུལ་བ་དཔུང་འདེགས་ཞུ་ཐུབ་ས་རེད་བསམ་ས་གང་ཟག་ཅིག་ཡོད་ན་དེ་ཆོལ་ཁ་ག་བ་ནས་ཡོང་ན་ཁྱད་པར་ཅི་ཡང་ཡོད་མ་རེད། ཁོ་དབུས་གཙང་ཡོང་ཆོག་གི་རེད། མདོ་སྟོད་ཡོང་ཆོག་གི་རེད། མདོ་སྨད་ཡོང་ཆོག་གི་རེད། དེ་ཁྱད་པར་ཅི་ཡང་ཡོད་མ་རེད། ང་ཚོ་གཙོ་བོ་ག་རེ་དགོས་ཀྱི་ཡོད་ལབ་ན་ཕ་གིའི་མགོ་ལ་བསྡད་མཁན་དེ་ང་རང་ཚོ་བོད་མི་བཙན་བྱོལ་གཞུང་དང་ལྷག་པར་དུ་ཨ་ནི་ཅིག་དེ་བོད་ནང་དུ་གཞིས་ལུས་བོད་མི་ཚོ་གི་ཚང་མས་ཀྱི་བདེ་སྡུག་སེལ་ཐུབ་མཁན་དང་ཨ་ནི་ཅིག་ང་རང་ཚོ་ཆབ་སྲིད་ཐོག་ལ་ཡ་ཨ་ནི་ཕྱག་ལས་ག་རེ་གནང་བ་ཡིན་ན་དངོས་གནས་ཅིག་ཡང་དག་པ་ཅིག་གནང་ཐུབ་ན་བསམ་ནས་དེ་འདྲའི་གང་ཟག་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ལ་ཡང་ང་རང་ཚོ་གི་ཆོལ་ཁ་ཆོས་ལུགས་དབྱེ་བ་རྩ་བ་ཉིད་ནས་མེད་ནས་སུ་ཡིན་ན་འཇོན་ཚད་ཤེས་ཚད་ག་རེ་ཡོད་པ་ཡིན་ན་དེ་འདྲའི་ཅིག་གང་ཟག་ཡོད་པ་ཡིན་ན་འདི་ལ་བླུག་དགོས་ཡ་དེ་ང་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ད་ལན་ངེད་ཀྱི་རྣམ་པ་ཚོ་ང་རང་ཚོ་སུད་སི་ས་གནས་ལ་བཞུགས་པའི་གི་མི་མང་ཚང་མ་ལ་འབོད་སྐུལ་ད་ག་རང་ཞུ་ཡ་ཡིན། རྣམ་པ་ཚོ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ལྷག་པར་དུ་ཨ་ནི་འདི་ཐོག་ལ་སོ་སོ་གི་དོགས་འདྲི་ཡིན་ན་རེད། ཨ་ནི་འདི་ཐོག་ལ་བཀའ་འདྲི་ཞུ་ཡ་ཡིན་ན་རེད། ལྷག་པར་དུ་ཨ་ནི་གནས་ཚུལ་མང་པོ་ཅིག་གསལ་ཁ་མ་ཆགས་ཡ་དེ་ཚོ་ཚང་མ་ཨ་ནི་འོས་བསྡུ་འགན་འཛིན་ལ་ཡ་ཞུས་པ་ཡིན་ན་ཏན་ཏན་གསལ་ཁ་ཆགས་ཡ་གི་ངེད་ཀྱི་རེ་བ་དང་ཏན་ཏན་ངེད་ཀྱི་འདི་ཐད་ལ་ཡིད་ཆེས་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ནས་རྣམ་པ་ཚོ་ལ་ཅིག་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ད་དེང་སང་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ཡ་གཅིག་གི་ད་སྐད་ཆ་ཚ་ར་ཚོ་ར་བཤད་བསྡད་མཁན་མང་པོ་ཡོད་རེད་བ། ཡིན་ན་རྣམ་པ་ཚོ་དེ་འདྲས་ལ་ཡ་མགོ་མ་འཐོམས་པ་བྱས། ལྷག་པར་དུ་ངེད་ཀྱིས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དངོས་གནས་ང་རང་ཚོ་བོད་མི་རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དབུས་གཙང་ཡིན་ན་རེད། འོ་ད་མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། ཅིག་ད་ལྟ་ཡང་ཁ་ཤས་ཀྱིས་སྐད་ཆ་འདྲ་མི་འདྲ་བཤད་ཀྱི་འདུག་བ། ཡིན་གཅིག་མིན་གཅིག་ང་རང་ཚོ་དབུས་གཙང་མི་ལ་བླུག་དགོས་རེད་ལབ་ཡ་དེ་འདི་འདྲའི་གལ་ཆེན་པོ་མ་རེད། དབུས་གཙང་མི་ལ་འཇོན་ཐང་ཡོད་ན་དབུས་གཙང་མི་བླུག་དགོས་རེད། ཡིན་ནའི་ད་ལྟའི་སྐབས་སུ་བབ་པ་ལ་ཡང་ང་རང་ཚོ་དངོས་གནས་ཅིག་བོད་བསྟན་པ་ཆབ་སྲིད་དོན་དག་དང་དངོས་གནས་སུ་བོད་མི་ང་རང་ཚོ་བཙན་བྱོལ་བོད་མི་ནང་ལོགས་ལ་ཡ་ཅིག་ང་རང་ཚོ་དངོས་གནས་སུ་ཅིག་བོད་པའི་གི་རྩ་དོན་ལ་ཡ་ཕན་ཐོགས་ས་རེད་ད་བསམ་བསམ་གི་གང་ཟག་ཅིག་ཡོད་ན་དེ་ལ་ང་རང་ཚོ་གི་བླུག་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་གོང་ས་མཆོག་གི་དགོངས་པ་ལ་ཤར་བསྐྱོད་བྱེད་མཁན་དེ་ངེས་པར་དུ་དགོས་རེད་ལབ་ནས་ཞུ་ཡ་ཡིན། སོང་ཙང་ད་དོན་ཚན་འདི་ཚོ་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། འདི་ཚོ་ཐུགས་ལ་བཞག་དགོས་དེ་གལ་ཆེན་པོ་རེད་ལབ་ནས་ཞུ་ཡ་ཡིན། ང་རང་འདྲ་བོ་ཡིན་ན་ཐག་གཅོད་བྱས་ཟིན་པ་དེ་འདྲ་ཡིན། སུ་ལ་བླུག་དགོས་ཡོད་སུ་ལ་བླུག་དགོས་མེད། སོང་ཙང་རྣམ་པ་ཚོ་ངོས་ནས་ཁྱེད་རང་ཚོ་ངོས་ནས་རེད་བ། ཨ་ནི་གཅིག་གི་སོ་སོ་རང་གི་གཅིག་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་ནས་ཨ་ནི་དངོས་གནས་སུ་ལ་བླུག་ན་ཡག་ས་རེད། སུ་ལ་བླུག་དགོས་འདུག་སུ་ལ་བླུག་དགོས་མི་འདུག་སོ་སོ་རང་གིས་ཨ་ནི་གཅིག་ཐག་ཆོད་རོགས་གནང་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ད་གཅིག་ཡང་གལ་སྲིད་སོ་སོ་ལ་ཡ་དེ་འདྲས་ཀྱི་གཅིག་བསམ་བློ་དང་དེ་འདྲས་ཀྱི་འཆར་གཞི་མེད་པ་ཡིན་ན་དངོས་གནས་ངས་དེ་སྔ་ཡང་ཞུས་ཡིན་རེད་བ། མི་དངོས་གནས་གཅིག་ད་དྲག་ས། ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་ང་རང་ཚོ་དེ་འོས་བསྡུ་འགན་འཛིན་ཁོ་རང་ཕེབས་བསྡད་ཡོད་རེད། ཨ་ནི་དེ་བ་ལ་ཡི་སོ་སོ་གི་ཡང་བཀའ་འདྲི་ཞུ་ཡས་ཡོད་རེད་བ། དེ་མ་ཡིན་ན་སོ་སོ་གི་དངོས་གནས་གྲོས་བྱེད་ས་དང་བློས་བཀལ་ས་དང་མི་དངོས་གནས་ཡག་པོ་དེ་འདྲས་ཅིག་ལ་ནི་སོ་སོ་སྐད་ཆ་དྲིས་བྱས་ནས་ག་འདྲ་བྱེད་དགོས་འདུག་ལབ་ནས་དེ་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་མི་དེ་དངོས་གནས་ཡང་ཅིག་གི་གཡས་སྐྱོག་གཡོན་སྐྱོག་མེད་པ་མི་དངོས་གནས་དྲང་པོ་ལྷག་བསམ་རྣམ་དག་དངོས་གནས་ཅིག་སོ་སོ་བོད་མི་ལ་ཤ་ཚ་ཡོད་མཁན་དང་ང་རང་ཚོ་བོད་མི་ས་ཡ་དྲུག་ལ་ཡང་དངོས་གནས་ཅིག་ཤ་ཞེན་ཡོད་མཁན་དེ་འདྲས་ཅིག་ལ་ནི་བླུག་དགོས་དེ་ང་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ངས་ཞུ་ཡས་དེ་རྣམ་པ་ཚོ་ལ་འདི་ཞུ་དགོས་བསམ་སོང་ར། ད་གཙོ་བོ་ད་ག་རང་ཡིན། ཨ་ནི་སོང་ཙང་ད་ལན་རྣམ་པ་ཚོ་ཨ་ནི་ཅིག་མང་པོ་ཅིག་དེ་ལ་ཡ་ཨ་ནི་ཅིག་ད་ལན་ང་རང་ཚོ་དངོས་སུ་ཨ་ནི་འོས་བསྡུ་འགན་འཛིན་འདུག་ཕེབས་དུས་ཙམ་པ་ལ་དངོས་གནས་གོ་སྐབས་དེ་བཟང་པོ་རེད་བསམ་གྱི་འདུག་སོང་ཙང་ཨ་ནི་ངེས་པར་དུ་ང་རང་སུད་སི་ས་གནས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ད་སུ་ལ་ཡ་དུས་ཚོད་ཡོད་པ་ཡིན་ན་ངེས་པར་དུ་ད་ལན་ཕ་གིར་ཕེབས་བྱས་ནས་ཨ་ནི་ཅིག་རྣམ་པ་ཚོ་ངོས་ནས་ཅིག་སོ་སོ་ངོས་ནས་དྲི་བ་བཏང་ཡ་ཡིན་ན་རེད། ག་རེ་བྱེད་ཡ་ཡིན་ན་རེད། དེ་ཚོ་མར་གསལ་བཤད་ཞུ་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ཅིག་ང་རང་ཚོ་གི་འོས་འདི་ང་རང་ཚོ་ལ་མི་གཅིག་གི་འོས་མ་གཏོགས་བླུག་ཡ་ཡོད་མ་རེད། ཡིན་ན་འོས་གཅིག་འདི་གི་དངོས་གནས་ཅིག་ཡ་གི་སྒོ་ཁ་ལ་མི་ག་འདྲས་ཅིག་སླེབས་དགོས་འདུག་ཏན་ཏན་འདི་འོས་ཤོག་གཅིག་གི་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ད་ལན་སོ་སོ་གི་འོས་ཤོག་འདི་ཆུད་ཟོས་མ་བཏང་ནས་དངོས་གནས་ཅིག་མི་དངོས་གནས་ཡག་པོ་ཅིག་ཡ་གི་སྒོ་ལ་ཡ་སླེབས་ཐུབ་ཡ་གི་འབད་བརྩོན་དང་ཨ་ནི་ཅིག་གི་རེ་བ་དང་ཨ་ནི་ཐབས་ཤེས་འདུག་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ངས་ད་ག་རང་ཞུ་གི་ཡོད། ག་དུས་ཡིན་ན་ང་རང་ཚོ་དངོས་གནས་སྒོ་ལ་ཡ་མི་ཡག་པོ་ཅིག་སླེབས་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་བོད་དོན་བདེན་མཐའ་གསལ་ཡས་ཡིན་ན་རེད། བོད་མི་ང་རང་ཚོ་གི་བདེ་སྡུག་གསལ་ཡས་ཡིན་ན་རེད། ཨ་ནི་ཅིག་ག་རེ་ཡིན་ན་ཅིག་ང་རང་ཚོ་ཡར་ཞུས་ན་ཞུ་ས་ཡོད་མཁན། ཨ་ནི་ཅིག་ལྷག་པར་དུ་ད་ལྟའི་ང་རང་ཚོ་དུས་ཚོད་འདི་དངོས་གནས་སུ་ཉག་ཕྲ་བའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་འདི་ངས་མང་པོ་ཞུ་དགོས་ཡོད་མ་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ང་རང་ཚོ་བོད་པའི་གི་གནས་ཚུལ་དེ་ད་ད་ལྟ་རྒྱལ་སྤྱིའི་ནང་ལ་ཏོག་ཙམ་ཏོག་ཙམ་ད་ང་ཚོ་ག་ལབ་དགོས་རེད། མར་ཉག་བསྡད་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། གང་ཟེར་ལབ་ན་ད་ལྟའི་ཆ་ལ་ལུང་པ་མང་པོ་ཅིག་ལ་དམག་འགྲོ་དུས་ཙམ་པ་ལ་ཡ་ཁོ་ཚོ་དམག་རྒྱག་མཁན་དང་འདི་ཚོ་ཐོག་གི་གནས་སྟངས་འདི་ཚོ་ཤུགས་ཆེ་རུ་ཁ་ལ་ཐོན་བྱས་ནས་ང་ཚོ་བོད་པའི་གི་གནས་ཚུལ་དེ་ཨ་ནི་ཏོག་ཙམ་འཇམ་བསྡད་རྒྱུ་འདྲ་བོ་ཆགས་བསྡད་ཡོད་རེད། སོང་ཙང་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་འདི་ཚོ་ང་རང་ཚོ་གི་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་སྔོན་མ་ཡང་ཞུ་གི་ཡོད། ང་རང་ཚོ་ཡུ་རོབ་ཁག་དང་ཕྱི་རྒྱལ་ཁག་ཡུལ་གྲུ་ཁག་དེ་བ་ལ་ག་རེ་ཡག་པོ་ལབ་པ་ཡིན་ན་ང་རང་ཚོ་གི་བོད་རིགས་ཚོགས་པ་ཅིག་བཙུགས་བྱས་ནས་ཨ་ནི་དེ་ལ་ཡ་ང་རང་ཚོ་གི་ཨ་ནི་ཅིག་ས་གནས་ས་གནས་ལ་ཡ་བོད་ཡིག་བསླབ་ཡས་དང་ཟློས་གར་འཁྲབ་ཡས་དང་ཨ་ནི་དེ་བ་སྐད་ཡིག་འགྲན་བསྡུར་དང་འདི་ཚོ་ངས་དཔེ་ཡག་པོ་རེད་བསམ་གྱི་འདུག་རེད་བ། འདི་ཚོ་ང་ཚོ་ངེས་པར་དུ་བྱེད་དགོས་རེད་བསམ་གྱི་འདུག་འདི་ཚོ་བྱས་པ་ཡིན་ན་ང་རང་ཚོ་གི་སོ་སོའི་ཕ་མའི་གི་ཅིག་སྤུ་གུ་ལ་དུས་ཚོད་ཞེ་དྲག་སྤྲད་མ་ཐུབ་པ་ཡིན་ནའི་ཞར་དང་ཞོར་ལ་གཟའ་མཇུག་སྐབས་ལ་ཡ་སྤུ་གུ་གི་སློབ་གྲྭ་ལ་ཡ་འདུག་སྦྱངས་བྱས་ནས་དེ་ཡིན་ཏན་ཏན་ཐུགས་ཕན་གསོས་པ་ཅིག་དང་སོ་སོ་བོད་སྐད་དེ་མ་བརླག་ཡ་དང་ལྷག་པར་དུ་ཨ་ནི་ཅིག་སོ་སོ་གི་ཆོས་རིག་གཞུང་ཨ་ནི་ཅིག་གི་སྐད་ཡིག་འདི་ཚོ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བྱེད་ཡའི་ཆེད་དུ་ལ་ཡ་ཏན་ཏན་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ད་ལན་ཨ་ནི་ད་མང་པོ་འདྲ་བོ་ཆགས་སོང་ར་སྐད་ཆ་དེ། ཨ་ནི་ཞུ་དོན་གཙོ་བོ་ད་ག་རང་ཡིན། ད་རྣམ་པ་ཚོ་ངོས་ནས་ཨ་ནི་འདི་ཉིན་མོ་དེ་ལ་ངེས་པར་དུ་ཨ་ནི་ཕེབས་རོགས་གནང་ལབ་ནས་ཞུ་ཡས་ཡིན། འདི་ཏ་རིག་22་སྤྱི་ཟླ་11་ཉིན་མོ་དེ་རེད་ཤག་ཨ་ནི་དེ་སུད་སི་ལེག་ཏེན་སི་ཊན་བོད་རིགས་མ་སྐབས་19་མའི་ནང་དུ་གོ་སྒྲིག་གནང་ཤག་ཨ་ནི་གནང་བ་ནང་བཞིན་རྣམ་པ་ཚོ་ཕེབས་བྱས་ནས་ཨ་ནི་དེ་ལ་ཡ་དོགས་འདྲི་ཡིན་ན་རེད། ག་རེ་ཡིན་ན་རེད། གསལ་ཁ་བཟོ་དགོས་དེ་ཚོ་རྣམ་པ་ཚོ་འདུག་སེ་ཡ་དྲི་བ་དྲིས་ལན་བཏང་བྱས་ནས་ཨ་ནི་འདུག་བཟོས་ནས་གོ་སྐབས་དེ་ལེན་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་དོན་ད་ག་རང་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་ཨ་ནི་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་ང་ད་ག་རང་མཚམས་བཞག་ཡིན། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།